སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་པ་9ནས་15བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། ཐོག་མར་བོད་ཟླ་12པའི་ཚེས་པ་9དང་སྤྱི་ཟླ་2པའི་ཚེས་6། རེས་གཟའ་ཕུར་བུའི་ཉིན་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་བྱ་བ། དཀྱིལ་འཁོར་འབྲི་བ། རིམ་གྲོ་དང་ལྷ་གསོལ་བྱ་བ། རབ་གནས་ཞུ་བ། སྦྱིན་སྲེག་གཏོང་བ། ཆོས་བཤད་པ། དབང་བསྐུར་བ། སྔགས་བཟླ་བ། ས་བོན་གདབ་པ། མོ་རྩིས་རྒྱག་པ། མེ་ཏོག་སྐྱེ་ཤིང་འཛུགས་པ། ལམ་དུ་ཞུགས་པ། ཁྱིམ་གསར་འཛིན་པ། ཐབ་ཀ་བཅའ་བ། གཏར་སྲེག་བྱ་བ་བཅས་ལ་བཟང་བ་ཡིན། ཡིན་ན་ཡང་ཉིན་འདིར་གཤིན་གྱི་གནམ་སྒོ་གས་པས་གཤིན་པོའི་ཆེད་དགེ་ལས་སྒྲུབ་མི་རུང་། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་དེའི་ཉིན་གལ་ཆེའི་ལས་དོན་སྣེ་མོ་འདོད་པར་འཛེམ་གལ་ཆེ་བ་འདུག་བོད་ཟླ་12པའི་ཚེས་པ་11དང་སྤྱི་ཟླ་2པའི་ཚེས་8། རེས་གཟའ་སྤེན་པའི་ཉིན་གྱི་ཕྱི་དྲོ་ཆུ་ཚོད་2དང་སྐར་མ་11བར་ཚེས་ཆ་བཟང་བས་དེའི་ཉིན་ལྷ་གསོལ་བྱ་བ་དང་ལྷ་རྟེན་བཞེངས་པ། ཁང་པ་བརྩིག་པ། འགྲུལ་ཆ་བྱེད་པ། ཚེ་དང་གཡང་འགུགས་བྱ་བ། ནོར་རྒྱུན་སྒྲུབ་པ། རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་ཡིན། དེའི་ཉིན་ས་བདག་བི་ཏྲི་ཞོགས་པ་ཆུ་ཚོད་5དང་སྐར་མ་48ནས་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་བི་ཏྲིའི་ཕྱོགས་དེ་ལ་ཁ་གཏད་ནས་ལས་དོན་འགོ་བརྩམ་མི་རུང་། ཁྱད་པར་དུ་ནད་པར་མེ་བཙའ་རྒྱག་པ་དང་གཤག་བཅོས་བྱ་རྒྱུ་སོགས་ལ་ངན་པ་འདུག་གོང་གི་ལས་དོན་ནང་འཁོད་འཁེལ་ཚེ་བི་ཏྲིའི་གཏོ་བཅོས་སུ་བི་ཏྲིའི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་བྱ་བ་དང་ཆོས་སུ་གནམ་ས་སྣང་བརྒྱད་འདོན་ན་དེ་ཡི་ཉེས་པ་སེལ་ཐུབ། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི། མགྲོན་གྱི་གནམ་སྒོ་གས་པའི་ཁྱིམ་དུ་མགྲོན་པོ་བོས་པ་དང་གལ་ཆེའི་ལས་དོན་གཉེར་མི་རུང་བ་ཡིན། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་ལ་གཤེད་གཟའ་གས་པས་ལས་དོན་ལམ་ལྷོང་ཅུང་ཞན་པ་འདུག་བོད་ཟླ་12པའི་ཚེས་པ་12དང་སྤྱི་ཟླ་2པའི་ཚེས་9། རེས་གཟའ་ཉི་མར་ཕྱི་དྲོ་ཆུ་ཚོད་དང་པོ་དང་སྐར་མ་23བར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་གཏོང་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་པོར་བསྐོ་བ། ཐབ་ཀ་བཅའ་བ། མི་ཆེན་མཇལ་བ། དངོས་པོ་ཚུར་ལེན་པ། ཁང་པ་སྤོ་བ་བཅས་ལ་བཟང་བ་འདུག་ཚེས་འདིར་ཚོང་གི་གནམ་སྒོ་གས་པས་ཚོང་ལས་འགོ་འཛུགས་བྱ་མི་རུང་བ་ཡིན། དེ་བཞིན་ཉིན་འདིར་བསྲེག་རྫས་ཡང་གས་འདུག་པས་གཏར་སྲེག་མེ་བཙའ་བྱ་བའི་ལས་རྣམས་འཛེམ་གལ་ཆེ་བ་ཡིན། དེ་མིན་བསྲེག་རྫས་ཀྱི་སྒྲིབ་བཅོས་ངེས་པར་དུ་སྒྲུབ་དགོས། བསྲེག་རྫས་ཀྱི་སྒྲིབ་བཅོས་སུ་མར་དཀར་པོའི་གསུར་བཏང་ནས་རེས་གཟའི་ཁམས་དང་མཐུན་པའི་དར་ཚོན་དམར་པོ་འཆར་བའི་ཉེས་པ་སེལ་ཐུབ་ཀྱི་ཡོད། བོད་ཟླ་12པའི་ཚེས་པ་15དང་ཕྱི་ཚེས་12། རེས་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་2དང་སྐར་མ་12ནས་ཚེས་ཆ་བཟང་བས་སྨན་སྦྱོར་བྱ་བ་དང་ཚེ་དབང་ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་ལ་འཇུག་པ། དབང་བསྐུར་བ། རབ་གནས་བྱ་བ། བསྟན་བཅོས་རྩོམ་པ། སྔགས་བཟླ་བ། ཆོས་བཤད་པ། ཁྱིམ་གསར་འཛིན་པ། སྐྲ་འཁྲུ་བ། རྒྱན་འདོགས་པ། འབྲུ་འདེབས་པ། སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ། ལྷ་རྟེན་བཞེངས་པ་བཅས་ལ་བཟང་བ་ཡིན། ཉིན་འདིར་གསོ་སྦྱོང་ཡང་གས་པས་དགེ་བ་གསོ་བ་དང་སྡིག་པ་བྱོལ་ན་དགེ་ཕན་ཆེ་བ་ཡོད། བདུན་ཕྲག་འདིའི་ནང་དུ་བུམ་སྟོང་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་གས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།